ད་ལྟའི་གི་དོན་གཅོད་དེ་ལ་ངོས་ལེན་མེད་ལབ་ནས་ཞུ་ཡ་ཡིན། མ་འོངས་པར་འདི་འདྲ་མ་དངོས་གནས་དྲང་གནས་དབུས་གཙང་མི་མང་ཚོ་འགན་ཡོད་རེད་ད། དབུས་གཙང་མི་མང་ཚོ་འགན་ཡོད་རེད། པད་མ་ཚེ་རིང་ལ་ཡ་སྲིད་སྐྱོང་ལ་ཡ་མ་བསྐོས་ཡིན་ན་ང་ཚོ་མཇུག་མ་སྐྱབས་མགོན་རིན་པོ་ཆེ་དགོངས་པ་གལ་མ་ག་ཅིག་ག་སྐྱབས་མགོན་རིན་པོ་ཆེ་ཐུགས་མ་སྤྲོ་བ་ཆགས་མི་ངས་མ་བཀའ་ཅིག་ལ་སྐྱབས་མགོན་རིན་པོ་ཆེ་བཀའ་ཅིག་གནང་ཡོད་རེད། ད་ངས་ཧིན་དི་སྐད་དེ་ནི་ཚང་མ་འདང་གི་མི་འདུག་ཧིན་དི་འདང་བ་ཡིན་ན་ད་ངས་ཧིན་དི་ནང་ཆུ་རྒྱག་རྒྱུ་བཤད་དགོས་བསམ་གི་འདུག་སྟེ། ཨ་ནི་དེ་ཚོ་ང་ཚོའི་སྐད་ཆ་བཤད་ཡ་ཡང་ཆབ་སྲིད་དང་བྱུང་རབས་དང་དེ་རུ་འབྲེལ་བ་མང་པོ་ཡོད་དུས་ཙམ་པ་ཨ་ནི་ཐ་སྙད་ཁ་ཤས་ཁ་ཤས་ནོར་བ་ཡིན་ན་ཡང་སྐྱོན་བརྗོད་ཆེན་པོ་ཆགས་ཡ་ཉེན་ཁ་ཡོད་རེད་པ། དེ་ལས་ཨ་ནི་བོད་སྐད་དེ་ང་ནོར་ཡ་ཏོག་ཙམ་ཉུང་ང་ཡོད་རེད། ད་ནང་བཞིན་ཨིན་ཇི་ནང་ཏོག་ཙམ་ཁ་གསལ་བཤད་ཐུབ་ཡ་གི་དེ་བྱས་བྱས་དེ་འདྲ་རེ་བྱས་པ་མེད་འགྲོ་བསམ་ཡང་ཁ་སང་ཚུར་ཡོང་པའི་སྐབས་དེ་ཧ་བ་བུ་སློབ་གྲྭ་ལ་ངས་སྐད་ཆ་བཤད་ཡོད། དེ་གི་ཨིན་ཇི་ནང་བཤད་ཤེས་ཡང་ཁྱེད་ཚོ་ཨིན་ཇི་ནང་ལ་གོ་ནས་ཉན་ནས་ཏོག་ཙམ་གོ་བདེ་ཡ་འདྲ་བོ་ཞིག་ཡོད་པ་ཡིན་ན་ཨ་ནི་སྐབས་དེ་དུས་ངས་བཤད་བཞག་པ་དེ་འདྲ་ཡོད་རེད། དུས་ཚོད་རག་པ་ཡིན་ན་དེ་ནས་གཟིགས་ན་འགྲིག་གི་རེད། ཨོ་ཊི་བེཊ་ཊི་བི་ཨོན་ལའིན་ད་ལྟའི་ཕྱི་དྲིལ་ལས་ཁུངས་ཀྱི་ཁོང་ཚོ་པར་པ་ཕེབས་བསྡད་ཡོད་དུས་ཙམ་པ། དེ་ནས་ཟིན་པ་ཡིན་ན་ཡང་མཚམས་ང་ཚོ་སྐད་ཆ་བཤད་པའི་སྐབས་ལ་ཚང་མ་གཅིག་པ་གཅིག་རྐྱང་ཡོང་མ་རེད་པ། ཏོག་ཙམ་ཅིག་ཡང་མང་ང་ཉུང་ཡོང་གི་རེད། དེ་ཡིན་དུས་ཙམ་པ་ཡང་གནས་ཚུལ་ཁ་ཤས་ལ་ཡང་ས་གནས་གཞན་པ་བཤད་བཞིན་ཡོད་དུས་ཏོག་ཙམ་མང་ང་བྱས་དེ་འདྲས་ཡོང་སྲིད་པ་རེད། བཀྲ་ཤིས་བདེ་སྐྱིད་ལགས་ད་ལྟ་ང་ཚོ་ནང་སྲིད་ཀྱི་དྲུང་འཕར་རེད། ད་དྲུང་འཕར་ལབ་དུས་ང་ཚོའི་ལས་བྱེད་ནང་ལོགས་ནས་མཐོ་ཤོས་དེ་དྲུང་ཆེ་རེད། ཨ་ནི་དེའི་འོག་ལ་དྲུང་འཕར། Additional Secretary། དེའི་འོག་ལ་ཟུང་དྲུང། Joint Secretary། ཨ་ནི་དེའི་འོག་ལ་ Deputy Secretary། ཨ་ནི་དེའི་འོག་ལ་ Under Secretary ཞེས་འདུག་བཞིན་ད་ག་འདྲ་འཛིན་སྐྱོང་གི་སྡེ་ཚན་ནང་ལོགས་ལ་གནས་རིམ་ལྔ་དེ་འདུག་བཞིན་བརྩིས། ཨ་ནི་དེའི་འོག་ལ་ཡང་ཨ་ནི་སྡེ་འགན་དང་ག་ས་ལས་ཁུངས་དོ་དམ་པ་དང་རྒན་དྲུང་དང་གཞོན་དྲུང་དང་བརྩིས་བྱས་ནས་གནས་རིམ་ལྔ་ཞིག་ཡོད་རེད། ག་འདྲ་གནས་རིམ་10ཞིག་ཡོད་རེད། ད་གནས་རིམ་མཐོ་ཤོས་ནང་ནས་ཁྱེད་རང་ཚོ་མ་སུ་རི་བོད་ཁྱིམ་ནས་ཐོན་སྐྱོད་བཀྲ་ཤིས་ལགས། མཐོ་ཤོས་གཉིས་པ་ནང་སླེབས་བསྡད་ཀྱི་འདུག་ད་ནང་སྲིད་ལས་ཁུངས་ལ་བ། དེ་ཡིན་དུས་ད་ལྟ་དེའི་ཁུལ་དེ་ཛོན་དེ་གི་འགན་ཡོངས་རྫོགས་དེ་ནང་སྲིད་དང་འབྲེལ་བ་ཡོད་པ་དེ་བཀྲ་ཤིས་བདེ་སྐྱིད་ལགས་བཞེས་གནང་གི་ཡོད་རེད། ད་རིང་ང་ཚོ་ཤེས་རིག་ཕེབས་ཡོད་མ་རེད། ད་ཁ་སང་ནས་ལས་བསྡོམས་ནང་ནས་ཁྱེད་རང་ཚོ་འདུག་ཤེས་རིག་བཀའ་བློན་དང་དྲུང་ཆེ་དེ་ས་གནས་ལ་ཕེབས་བྱས་ཕྱོགས་བསྐྱོད་དང་སྐོར་སྐྱོད་དེ་གས་ཚང་མ་ཞིག་གནང་བ་རེད། ཨ་ནི་ནང་སྲིད་དེ་ད་ལྟ་ང་ཚོ་ད་དེ་སློབ་གྲྭ་གཅིག་པོ་མ་རེད། ང་ཚོ་གཞིས་ཆགས་ཁག་ཆུང་ཆུང་མང་པོ་ནང་འགྲོ་གི་ཡོད་རེད་བ། ད་རིང་ལ་ཕ་གི་ངའི་དགེ་ཕྲུག་ངོ་རེད། ད་ལྟ་ང་ཚོ་ལས་ཁུངས་སླེབས་ནས་ཞེ་དྲག་འགྲོ་གི་ཡོད་མ་རེད། ཟླ་བ་གཅིག་གཉིས་ཤིག་འོ་ཟེར་མི་སུ་ཐུག་དགོས་འདུག་ག་རེ་བྱེད་དགོས་འདུག་ཚང་མ་ཁོང་ཚོས་བཀའ་བཏང་ཡོང་གི་རེད། འོ་འདུག་བྱས་ནས་འདུག་སེ་རེད། རེད། ཨ་ནི་ང་རང་ཚོ་བོད་པའི་གི་འཐབ་རྩོད་དང་བོད་པའི་གི་གནད་དོན་དང་འབྲེལ་བའི་ཐོག་ནས་ཡིན་པ་ཡིན་ནའི་ང་ཚོ་རེ་བ་བཟང་ས་ནས་རྒྱག་དགོས་པ་རེད། རེ་བ་བཟང་ས་ནས་རྒྱབ་ཟེར་དུས་ད་ཅིག་བོད་རྒྱའི་དཀའ་རྙོག་འདི་སེལ་བྱས། ཨ་ནི་གང་མགྱོགས་མགྱོགས་ཅིག་ཕར་བོད་ལ་ལོག་ཐུབ་ཡག་གི་ད་གནས་སྟངས་རང་དབང་། ད་ལྟ་དབུ་མའི་ལམ་ཐོག་ནས་ཡིན་པ་ཡིན་ན་ཨ་ནི་རང་སྐྱོང་གི་གནས་སྟངས་ཚད་དང་ལྡན་པ་ཅིག་གི་འོག་ནས་ཕར་ལོག་ཐུབ་ཡག་གི་རེ་བ་འདུག་བཞིན་རྒྱག་གི་ཡོད་རེད། འདི་ཕྱོགས་གཅིག་རེད། དེ་ལ་ཡང་ཁོ་རང་བཞིན་གྱིས་འགྲུབ་ཡ་དེ་རིགས་གང་ཡང་ཡོད་མ་རེད། དེ་ལ་འབད་བརྩོན་བྱ་དགོས་པ་རེད། ད་ཕྱོགས་གཞན་པ་ཅིག་ནས་གྲ་སྒྲིག་སྡུག་ས་ནས་བྱས་ཟེར་ཡ་དེ་རེད། ད་གྲ་སྒྲིག་སྡུག་ས་ནས་བྱས་ཟེར་དུས་ཙམ་པ། ད་ང་ཚོ་དེ་བཙན་བྱོལ་ལ་ཡ་ 1950 59 60ཐམ་པ་ནས་ཕྱིན་ནས་མར་སླེབས་ནས་ད་མི་རབས་རྒན་པ་ཚོ་གིས་སྐུ་ལས་ཞེ་པོ་བསྐྱོན་ཡོད་རེད། རྒན་པ་ཚོ་ལ་ཡ་སློབ་སྦྱོང་ཡོད་མ་རེད། སྙིང་རྗེ་ལག་རྩལ་དང་དེ་ཚོ་ཞེ་པོ་ཅིག་གང་ཡོད་མ་རེད། དེ་ཡིན་ནའི་ཅིག་རྒྱལ་བ་རིན་པོ་ཆེ་ལ་ཡ་དད་པ་དམ་ཚིག་གཡོ་བ་མེད་པ་དང་ལས་ཀ་ག་རེ་བྱས་པ་ཡིན་ནའི་ཅིག་ངོ་ལྐོག་རྒྱབ་མདུན་མེད་པ་བྱས་བྱས་ལྷག་བསམ་རྣམ་དག་གི་ཐོག་ནས་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ང་ཚོའི་མི་རབས་དེ་གསོ་བ་རེད་བ། དེ་ཡིན་དུས་ཙམ་པ་ངས་ག་དུས་ནས་ས་གནས་ག་པར་ཕྱིན་པ་ཡིན་ནའི་གཙོ་བོ་དེ་ད་ལྟ་ང་ཚོའི་གནས་སྟངས་ཅིག་ད་སྡུག་གི་ནང་ནས་ཡག་ག་བཟོ་འདྲ་ཅིག་ཡོད་བསྡད་ཡ་དེ་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་བརྟེན་ནས་རེད། རྒྱལ་བ་རིན་པོ་ཆེ་གི་ཕུགས་རྒྱང་རིང་པོའི་དགོངས་པ་དང་དངོས་ཡོད་གནས་སྟངས་ལ་གཟིགས་ནས་ཨ་ནི་ཐུགས་ཐག་གཅོད་ཀྱི་གཅོད་ཀྱི་གཅོད་ཀྱི་ཕྱིན་འདུག་བཞིན་ད་འདས་པའི་ལོ་65རིང་ལ་ང་ཚོ་འདུག་བྱས་ནས་སྤྱི་ཚོགས་གཞན་པ་དང་མ་འདྲ་བ། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ཅིག་ངོམས་སུ་ཆོག་པ། བཙན་བྱོལ་སྤྱི་ཚོགས་གཞན་པ་མང་པོ་ཞེ་དྲག་ཡོད་རེད། ང་ཚོ་ལས་མི་འབོར་ཆེ་བ་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ང་ཚོ་ནང་བཞིན་གྱི་ཅིག་མང་གཙོའི་གི་ཨ་ནི་སྒྲིག་འཛུགས་ཀྱི་ཆ་ལག་ཡོངས་སུ་རྫོགས་པ་ཚང་བསྡད་པ་དེ་ང་ཚོ་མ་གཏོགས་ཡོད་མ་རེད། ད་ང་འཛམ་བུ་གླིང་སྐོར་ར་རྒྱག་འགྲོ་བསྡད་ཀྱི་ཡོད་རེད། མི་མང་པོ་ཞེ་པོ་ཅིག་ཐུག་གི་ཡོད་རེད། ལུང་པ་མང་པོ་ཅིག་གི་གནས་སྟངས་ངས་རྒྱུས་ཡོད་རེད། དེ་ཡིན་དུས་ང་ཚོ་ལ་རྒྱུས་ཡོད་རེད། དེ་ཡིན་དུས་ཙམ་པ་འདུག་བལྟས་ཡོང་དུས་ད་ང་ཚོ་ནང་བཞིན་ཅིག་གི་བཙན་བྱོལ་སྤྱི་ཚོགས་གཞན་པ་ཅི་ཡང་མི་འདུག་དེ་ཚང་མ་ལོག་དེ་10པ་མ་སླེབས་བར་དུ་ཅིག་གི་སྦེལ་ཀོབ་ནས་མེ་སོར་འགྲོ་མ་མྱོང་ད། འཛིན་གྲྭ་10པ་ཐོན་ནས་ནི་གཞི་ནས་མེ་སོར་དེའི་བཱས་ཞོན་འགྲོ་ཡོད་མ་རེད། ད་སའི་ཀལ་བཏང་ཕྱིན་པ་རེད། ཀི་ལོ་མི་ཊར་90ག་ཚོད་རེ་ཕྱིན། དེ་བྱས་ང་ཚོ་ཨེགས་པོ་ཇར་ཡོད་མ་རེད། ངས་དོན་དག་ག་རེ་ལབ་དགོས་རེད་ཟེར་ན། ང་ཚོ་ལ་ཡ་ཅིག་ཁྱེད་རང་ཚོ་ལ་གོ་སྐབས་ཡོད་པ་ནང་བཞིན་བྱས་ནས་ཨ་ནི་དེང་སང་ད་གནས་ཚུལ་མང་པོ་གོ་ཡ་མཐོང་ཡ་གི་གོ་སྐབས་ཡོད་རེད་བ། དེ་བྱས་ང་ཚོ་སྐབས་དེ་དུས་ཡོད་མ་རེད། ཡིན་པ་ཡིན་ནའི་ང་ཚོ་སོ་སོ་སོ་གི་འབད་བརྩོན་བྱས་ནས་ང་ཚོ་རྗེས་ལུས་མ་ཐེབས་པ་ཅིག་ང་ཚོ་ཆགས་འདུག་བ། དེ་ཡིན་དུས་ཙམ་པ་ད་ང་ཚོའི་གནས་ཚད་ལས་ཁྱེད་རང་ཚོ་རྦད་གནས་ཚད་མཐོ་བ་བྱས་བྱས། མ་འོངས་པ་ང་ཚོའི་རྐུབ་བཀྱག་དང་དེ་ཚོའི་སྒང་ལ་ཁྱེད་རང་ཚོ་འགན་འཁྱེར་དགོས་ཀྱི་ཡོད་ན་ང་ཚོ་ལས་ལྷག་ཅིག་སྒྲུབ་ཐུབ་ཡག་གི་རེ་བ་འདྲ་བོ་ཅིག་ང་ཚོས་འདུག་རྒྱབ་ཀྱི་ཡོད་རེད་ད། ད་འདི་ཆགས་དང་མི་ཆགས་ཟེར་མཁན་དེ་ཁྱེད་རང་ཚོ་ལག་པ་ལ་རེད་མ་གཏོགས་ཅིག་གི་གཞན་པ་སུ་གཅིག་གི་ལག་པ་ལ་ཡོད་མ་རེད། དེ་ཡིན་དུས་བྱས་ཙང་ང་ཚོ་མི་རིགས་གཅིག་གི་ཆ་ནས་བཞག་གི་ཡིན་པ་ཆ་བཞག་གི་ཡིན་པ་ཡིན་ནའི་ང་ཚོ་སྤོབས་པ་ཆེ་བའི་མི་རིགས་ཅིག་རེད་ད། བོད་པ་ཟེར་ཙམ་པ་བོད་མི་རིགས་ཟེར་ཙམ་པ་ལ་མི་རིགས་དེ་ལས་སླ་པོ་ཞིག་མ་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ཐེངས་གཅིག་མ་གཏོགས་ཡོད་མ་རེད་ད། འཛམ་བུ་གླིང་མཐོ་སྒང་ཟེར་ཡ་དེ་བོད་མ་གཏོགས་ཡོད་མ་རེད། མཐོ་ཤོས་དེ་རེད་བ། དེའི་སྒང་ལ་ཡང་ལོ་སྟོང་ཕྲག་མང་པོ་ཞིག་བསྡད་ནས་ང་རང་ཚོ་གི་བྱུང་རབས་རེད། ཨ་ནི་ཆོས་རེད། སྐད་ཡིག་རེད། གང་ཅིའི་གི་ཐོག་ནས་འཛམ་བུ་གླིང་ལ་ཡང་གང་ལྟར་འཛམ་བུ་གླིང་གི་ད་གང་ལྟར་རྗེས་ལུས་མ་ཐེབས་པ་ཅིག་གང་ཐོན་མེད་པ་ཡིན་ནའི་རྗེས་ལུས་མ་ཐེབས་པ་ཅིག་བོད་མི་རིགས་འདི་གིས་བྱས་ནས་བསྡད་པ་རེད། བོད་པའི་གི་བྱུང་རབས་ཁོ་རང་ནང་བལྟས་པ་ཡིན་ན་ལོ་སྟོང་ཕྲག་མང་པོའི་གི་བྱུང་རབས་ཡོད་རེད། ད་ཞང་ཞུང་ནས་ཕྱིན་ནས་མར་བཤད་བྱས་འདུག་ཕྱིན་ཡོད་རེད། ཡོངས་གྲགས་ཚང་མ་ལོག་ངོས་ལེན་བྱས་བསྡད་ཡག་གི་ད་བོད་པའི་གི་བྱུང་རབས་བཤད་ཡོང་དུས་ལོ་2200བརྒལ་བའི་གི་བྱུང་རབས་ཡོད་རེད། རེད་བ། བོད་རྒྱལ་ཐོག་མ་གཉའ་ཁྲི་བཙན་པོ་ནས་ཕྱིན་ནས་མར་ད་བཙན་པོའི་རྒྱལ་རབས་ནས་མར་དེད་པ་འདྲ་བོ་ཕྱིན་པ་ཡིན་ནའི་ལོ་2300ལྷག་ཞིག་གི་ང་ཚོ་ལ་བྱུང་རབས་ཡོད་རེད། དེ་ནས་ལྷག་པར་དུ་དུས་རབས་ད་བདུན་པ་ནས་དགུ་པ་བར་དུ་ད་ཆོས་རྒྱལ་བཀའ་དྲིན་ཅན་དེ་ཚོའི་གི་རྒྱལ་བ་རིན་པོ་ཆེ་གི་དུས་རྒྱུན་ནས་བཀའ་གནང་གི་འདུག་བ། ད་སྲོང་བཙན་སྐབས་ནས་རེད། ཁྲི་སྲོང་ནས་རེད། ཁྲི་རལ་གྱི་བར་དུ་ཨ་ནི་ཅིག་བོད་ཀྱི་མངའ་དབང་གི་ཐོག་ནས་ཡིན་ནའི་རེད། བོད་ཀྱི་དཔལ་ཡོན་གྱི་ཐོག་ནས་ཡིན་པ་ཡིན་ནའི་རེད། བོད་པའི་གི་ཨ་ནི་ཡི་གེའི་གཟུགས་ཡིན་པ་ཡིན་ནའི་དེ་ཚོ་དུས་རབས་བདུན་པ་ནང་ལ་ཡང་འདུག་བཞིན་བྱུང་བ་རེད་བ། འདུག་བཞིན་ཙམ་པ་ལ་ཡང་སྐབས་དེ་དུས་ཙམ་པ་ལ་ཨ་ནི་ཅིག་རྒྱ་གར་ནང་ལ་ཡོད་བསྡད་པའི་གི་ལེགས་སྦྱར། ལེགས་སྦྱར་ཟེར་ན་སཾསྐྲྀཏ་རེད་བ། ལེགས་སྦྱར་དང་པཱ་ལིའི་གི་སྐད་ཡིག་ནང་ལ་ཡོད་བསྡད་པའི་གི་གཞུང་ལུགས་ཡོངས་སུ་རྫོགས་པ་ཅིག་ང་ཚོའི་བོད་མཁས་པ་ཚོས་ཀྱི་ཨ་ནི་ལོ་ཙཱ་བ་ཚོས་ཀྱི་བོད་ཡིག་ནང་ལ་བསྒྱུར་ནས་ད་ལྟའི་གི་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་ད་གང་ལྟར་ནང་པའི་ཆོས་རེད་བ། ག་སོ་ད་ལུང་རྟོགས་བསྟན་པ་ཨ་ནི་གསང་སྔགས་བསྟན་པ་ཚང་མ་ལོགས་ཡོངས་སུ་འདུས་པ་ཅིག་བལྟ་དགོས་བྱུང་བ་ཡིན་ན་བོད་པའི་སྐད་ཡིག་ནང་ལ་མ་གཏོགས་ལྟ་ས་ཡོད་མ་རེད། འདི་ཐག་ཆོད་ནས་བཤད་ཐུབ་ཡ་ཅིག་དེང་སང་ང་ཚོ་སཾསྐྲྀཏ་ནང་ལ་ཚུར་བསྒྱུར་བསྡད་ཀྱི་ཡོད་རེད་པ། སྔོན་མ་ཕར་བོད་སྐད་ནང་བསྒྱུར་བཞག་པ་འདུག་དེང་སང་ཚུར་བསྒྱུར་གྱི་ཡོད་རེད། སཾསྐྲྀཏ་ནང་ལ་ད་སྤྱིར་བཏང་ག་ཚོད་བསྒྱུར་བ་ཡིན་ནའི་ད་ཁོ་སྐད་དེ་བེད་སྤྱོད་བཏང་མཁན་ཞེ་དྲག་མེད་དུས་ཙམ་པ་ལ་གནས་སྟངས་གཅིག་རེད། དེ་ཡིན་དུས་བོད་པའི་སྐད་ཡིག་ལ་ཆ་བཞག་གི་ཡིན་པ་ཡིན་ནའི་བོད་པའི་ཡི་གེའི་གཟུགས་དེ་རྒྱ་གར་ནས་བྱུང་བ་རེད་པ། ད་བྲཱ་མི་དང་གུཔྟ་སི་ཀྲིབ་ནས་བྱས་ནས་ལབ་ཀྱི་ཡོད་རེད། ཡི་གེའི་གཟུགས་དེ་རྒྱ་གར་ནས་བྱུང་བ་རེད་དེ། ཡིན་ནའི་ཡི་གེ་གི་དར་སྤེལ་དེ་བོད་ནང་ལོགས་ལ་ཤུགས་ཆེན་པོ་ཞེ་པོ་ཅིག་ད་གང་ལྟར་བྱུང་ཡོད་རེད། དར་སྤེལ་བྱུང་། ད་ད་ལྟ་དེང་སང་གི་བོད་ཀྱི་སྐད་ཡིག་དང་བོད་ཀྱི་བརྡ་སྤྲོད་སྒང་ལ་ཡང་མཁས་པ་ཚོས་བཤད་སྟངས་བྱས་པ་ཡིན་ན། བོད་ཡིག་ཟེར་ཡ་ཅིག་ཡོད་རེད་པ། བོད་པའི་ཡི་གེ་འདི་ཨ་ནི་འཛམ་བུ་གླིང་གི་སྐད་ཡིག་རྙིང་ཤོས་15ནང་ལོགས་ནས་གཅིག་རེད་ཟེར་གྱི་འདུག་Tibetan language is one amongst the 15 most oldest languages in this world. དེའི་ནང་ནས་ད་ལྟ་ཕ་གིའི་ཧྥ་རན་སི་གི་བོད་ཡིག་མཁས་པ་ཧྥ་རན་སི་མི་ཅིག་ཡོད་རེད། ནི་ཁོ་ལ་ཟེར་མཁན་ཅིག་ཁོས་བཤད་སྟངས་བྱས་པ་ཡིན་ན། འཛམ་བུ་གླིང་འདིའི་ནང་ལོགས་ལ་སྐད་ཡིག་གསུམ་ཅིག་མ་འདྲ་ཞིག་འདུག་འཛམ་བུ་གླིང་སྐད་ཡིག་བྱིངས་ལས་མ་འདྲ་བ་ཅིག་སྐད་ཡིག་གསུམ་འདུག་གཅིག་དེ་ཨེ་མ་ཛོ་ནི་ཡ་ལ་འདུག་ད་ཨེ་མ་ཛོ་ནི་ཡ་ཟེར་དུས་ལེ་ཊིན་ཨ་མེ་རི་ཁ་ནང་ལོགས་རེད་བ། གཅིག་དེ་པ་པ་ནིའུ་གི་ནི་ཡ། པ་པ་ནིའུ་གི་ནི་ཡ་ག་འདྲ་བྱུང་བ་རེད། ཁོ་སྤྱི་ཚོགས་རྙིང་པ་ཞེ་པོ་དེ་འདྲ་མ་རེད་བ་ཟེར་དུས། ཡང་ཁོ་རང་བྱུང་རབས་ཅིག་བཤད་འདུག་སྐད་ཡིག་གཅིག་དེ། གཅིག་དེ་བོད་ཀྱི་སྐད་ཡིག་དེ། འཛམ་བུ་གླིང་ནང་ལོགས་ནས་སྐད་ཡིག་འདི་གའི་གསུམ་འདི་ལ་ཡང་བེད་སྤྱོད་བཏང་པའི་སྐབས་ལ་ཀླད་པ་དཀྲུག་དགོས་ཀྱི་འདུག་སྐད་ཡིག་གཞན་པ་ཚོ་ལ་ཀླད་པ་ཞེ་དྲག་དཀྲུག་དགོས་ཀྱི་ཡོད་མ་རེད། འདི་གཅིག་ཡང་སྐད་ཡིག་ཐོག་ནས་མ་འདྲ་གཅིག་འདུག་བཞིན་བཤད་བསྡད་འདུག་ད་ལོ་ཁ་ཤས་ཅིག་སྔོན་ལ་ད་ལྟ་ང་ཚོ་དགེ་བཤེས་སྨོན་ལམ་ཡོད་པ། དགེ་བཤེས་སྨོན་ལམ་འདི་བ་ཡོང་ཡོད་པས། སློབ་ཕྲུག་ཚོ་སྐད་བཤད་གོ་ཙམ་བྱུང་ཡོད་ན་མེད་ན། ད་མ་ནི་ཁོའི་བྲེལ་བ་ཞེ་དྲག་ཡོད་རེད། ད་དུས་ཚོད་འདྲ་བོ་བྱུང་བ་ཡིན་ན་སྨོན་ལམ་འདི་བ་ཚུར་ཡོང་ཐུབ་ན། ཡོང་པའི་སྐབས་འདི་བ་ཁྱེར་ནས་རེད། འདི་བ་ཅིག་ལ་ཡང་སློབ་ཕྲུག་ཚོར་སྐད་བཤད་ཡ་ཅིག་བཟོས་པ་ཡིན་ན། སྨོན་ལམ་གྱིས་ལོ་6རིང་ག་ལ། དགའ་ལྡན་ཕོ་བྲང་གི་ལས་གཞི་གཅིག་གི་འོག་ནས་ལོ་6རིང་ག་ལ། ཕལ་ཆེར་ད་མཁས་པ་ཟེར་ནའི་རེད། འབྲེལ་ཡོད་300ལྷག་ཅིག་ཚོགས་ཆུང་མི་འདྲ་མང་པོ་ཞིག་བཙུགས་ནས། ལྷག་པར་དུ་ཆོས་བརྒྱུད་སོ་སོ་སོའི་ནང་ལོགས་ལ་ཡང་ཚོགས་ཆུང་བཙུགས། བླ་ཆེན་རྣམ་པ་ཚོས་བཀའ་འཁྲོལ་ཞུས་བྱས་འདུག་ཟེར་ནས་མི་300སྐོར་ཅིག་གིས་ཡང་མང་དཀའ་ལས་བརྒྱབ་ནས། རིག་གནས་འདྲ་མི་འདྲ་ལ་དཀའ་ལས་བརྒྱབ་ནས་ད་ཚིག་མཛོད་ཅིག་བཏོན་ཡོད་རེད། བོད་པའི་གི་ཚིག་མཛོད་ཅིག་འདི་ཝོ་ལིཡུམ་ག་ཚོད་ཡོད་མེད་ཤེས་ཀྱི་ཡོད་པས། པོ་ཏི་ག་ཚོད་ཡོད་མེད་གོ་སོང་ངས། བོད་པའི་ཚིག་མཛོད་གསར་པ་ཞིག་བཏོན་ཡོད་པ་གོ་སོང་ངས། ང་ཚོ་གོ་ཡོད་ས་མ་རེད། འདི་ན་ཚིག་མཛོད་གཅིག་པུར་ད་བོད་ཡིག་ནས་བོད་ཡིག་བོད་ཡིག་ནས་བོད་ཡིག་གི་ཌིག་ཤི་ན་རི་ལ་དེབ་223ཡོད། 223། 223 volumes of books. འཛམ་བུ་གླིང་སྐད་ཡིག་གཞན་པ་གཅིག་ལ་ཚིག་མཛོད་དེ་འདྲ་ཡོད་མ་རེད། བྱས་ཙང་ཚིག་མཛོད་ཀྱི་གྲངས་ཀ་ཁོ་རང་བལྟས་པ་ཡིན་ན། ད་ག་རང་ནས་བོད་པའི་སྐད་ཡིག་དེ་ཕྱུག་པོ་ག་ཚོད་ཡོད་མེད་ཅིག་དེ་ཤེས་ཐུབ་ཀྱི་འདུག་ཨ། ད་གིན་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེས་ག་དུས་ནས་བཀའ་གནང་གི་འདུག་ནང་ཆོས་དེ་ད་ཡོངས་སུ་རྫོགས་པ་ཅིག་ལྟ་དགོས་བྱུང་ན་བོད་པའི་སྐད་ཡིག་ནས་མ་གཏོགས་ལྟ་ཡ་ཡོད་མ་རེད་ཟེར་ནས། འདི་གསུང་གི་ཡོད་དུས་ཙམ་པ་བོད་པའི་སྐད་ཡིག་དེ་གལ་ཆེན་པོ་ག་ག་ཞིག་ཡིན་མིན་དེ་ང་ཚོ་ངོས་ཟིན་ཐུབ་དགོས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཡོད་པ་ནང་བཞིན་བྱས་ནས་ཆོས་རྒྱལ་ཚོ་དཔེ་མི་སྲིད་ཀྱི་ད་བཀའ་དྲིན་ཆེན་པོ་རེད་འདུག་བ་ཟེར་ནས། ང་ཚོའི་ནང་ཆོས་དེ་སྐབས་དེ་དུས་ཙམ་པ་རྒྱ་ནག་གི་ཧོ་ཤང་ཚོ་བོད་ལ་ཡོད་རེད། ཧོ་ཤང་ཚོ་བོད་ལ་ཡོད་རེད་དེ། ཡིན་ནའི་རྒྱ་གར་གྱི་ད་ཤཱནྟ་རཀྵི་ཏ་དང་གུ་རུ་པདྨ་འབྱུང་གནས་ཁོང་ཚོས་ད་ཤཱནྟ་རཀྵི་ཏ་གི་སློབ་མ་ཀ་མ་ལ་ཤཱི་ལ་དང་ཧོ་ཤང་ཚོ་རྩོད་པ་བརྒྱབ་བྱས། ཨ་ནི་ང་ཚོ་རྒྱ་གར་གྱི་ད་དཔལ་ནཱ་ལེནྡྲའི་བརྒྱུད་པའི་གི་ནང་ཆོས་དེ་རྒྱུད་འཛིན་ཡ་འདྲ་བོ་ཅིག་ཐག་ཏུ་གཅོད་པ་དེ་ཚོ་ཧང་སང་ཡ་གི་ཐག་གཅོད་ག་ཚོད་རེད། ད་བཀའ་དྲིན་རླབས་པོ་ཆེ་དེ་འདྲ་གནང་བཞག་ཟེར་ནས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་དེ་ཚོ་ནང་ལོགས་ནས་བཀའ་གནང་ཡོང་གི་འདུག་བ། འོ་དེ་འདྲའི་རེད། དེ་ཡིན་དུས་ཙམ་པ། འདིའི་བར་དེ་ལ་ང་ཚོས་བོད་ཀྱི་མངའ་དབང་བཤད་པ་ཡིན་ནའི། བོད་ཀྱི་རྒྱ་ཆེ་ཆུང་བཤད་པ་ཡིན་ནའི། ཨ་ནི་ཁྲི་སྲོང་སྐབས་དུ་བ། བོད་རྒྱ་ནག་གི་རྒྱལ་ས་ཤི་ཡང་ཟེར་ལབ་ཀྱི་འདུག་དེང་སང་ཤང་ཡང་ཟེར་གྱི་རེད། དེ་ང་ཚོའི་དབང་དུ་བསྡུས་པ་རེད་བ། རྒྱ་ནག་རྒྱལ་ས་དབང་དུ་བསྡུས་བྱས་ཨ་ནི་རྒྱལ་པོ་ཁྲི་ནས་མར་ཕབ་བྱས་ང་ཚོའི་གི་རྒྱལ་པོ་ཚབ་བྱས་བསྐོས་པ་དེ་འདྲ་བྱུང་ཡོད་རེད། སྐབས་དེ་དུས་ཀྱི་བོད་ཀྱི་མངའ་དབང་བཤད་པ་ཡིན་ན་ནུབ་ངོས་ལ་ཕར་ཆ་བཞག་གི་ཡིན་ན་དེང་སང་གི་ཨུ་སི་པེ་ཀི་སི་ཐན་འདུག་བ། ཨུ་སི་པེ་ཀི་སི་ཐན་གོ་མྱོང་ངས། ཨུ་སི་པེ་ཀི་སི་ཐན་གྱི་རྒྱལ་ས་ས་མར་ཀན་བར་དུ་ང་ཚོའི་བོད་པའི་གི་དམག་མི་ཕྱིན་ཡོད་རེད། ཆོས་རྒྱལ་ཚོའི་སྐབས་ལ། ད་འདི་ག་ཞིག་གི་བོད་མངའ་དབང་ཆེན་པོ་བྱས་ནས་བསྡད་ཡོད་རེད། དུས་རབས་9པ་ནས་བྱས་ནས་13བར་དུ་ཅིག་ད་བོད་སིལ་བུ་ཐོར་རེ་ཕྱིན་ལབ་ཀྱི་ཡོད་རེད། ཁྱེད་རང་ཚོ་ང་ཚོ་ད་ལྟ་བྱུང་རབས་ནང་ལ་མང་པོ་ཀློག་མ་མྱོང་མཁན་ཅིག་བར་ལམ་ང་དེ་ཀ་ལི་ཀ་ཏ་འགྲོ་བ་འགྲོ་དུས་ཙམ་པ། སྔོན་མ། པཎ་ཆེན་རིན་པོ་ཆེ་གིས་དགོན་པ་བརྒྱབ་བཞག་པ་ཅིག་ཡོད་རེད་ཟེར། འདིའི་སྐོར་དེ་ངས་དྲ་རྒྱ་ནང་ལ་རྩད་གཅོད་ཞུས་ཙམ་པ་ཡང་ལོ་རྒྱུས་ཀྱི་ཆ་ཅིག་མཐོང་སོང་། རྗེས་མ་དེ་བ་དེའི་སྐོར་དེ་ཤེས་མཁན་འདུག་ད་ལྟ་ཉེ་ཆར་རྒྱ་གར་གྱི་ཌི་པི་ལོ་མེ་ཊི་ཟུར་པ་ག་རེ་ཟ། ད་ལྟ་དེ་ག་རེ་ཟ། Imperial Games in China ག་རེ་ཟ། Tibet ལབ་ནས། Imperial Games in Tibet ལབ་ནས་བྲིས་མཁན་ཌི་པི་ལོ་མེ་ཊི་ཅིག་དི་ལིབ་སིན་ཧ་ཟེར་མཁན་ཞིག་ཡོད། ཁོ་རང་ཁ་སང་ཉེ་ཆར་རྡ་རམ་ས་ལ་ལ་ཡོང་སོང་། ང་ཚོ་མ་གི་ལྡི་ལི་ལ་ལས་གཞི་ཁ་ཤས་ཤིག་སྒང་ལ་འདུག་ཅང་ཁོ་རང་འདི་ནང་ལ་བྲིས་ཤག་བོད་སིལ་བུ་ཐོར་བསྡད་ཡོད་རེད། དངོས་གནས་བྱས་ན། ད་བོད་ཁྱོན་ཡོངས་ལ་ཡང་མངའ་དབང་བྱེད་མཁན་གྱི་རྒྱལ་པོ་གཅིག་ཡོད་མ་རེད་དེ། ཡིན་ནའི་སྐབས་དེ་དུས་1206ལ། 1206, 13th century གི་བི་གི་ནིང་ལ་སོག་པོ་དེ་གས་དེ་བོད་ནང་ལོགས་ལ་དབང་ཆེན་པོ་ཆགས་ཡག་གི་དུས་ཚོད་རེད། ད་ཅིང་གིས་ཁཱན་གྱི་དུས་ཚོད་དེ་བ་ལ། ཨ་ནི་རྒྱ་གར་ནང་ལོགས་ལ་ཡང་ཁིལ་ཇི་ཚོ་གི་དབང་བསྒྱུར་བྱས་བསྡད་ཡོད་རེད། ལྡི་ལི་གི་སལ་ཏ་ནེ་ཊི་དེ་ཚོ་ཁིལ་ཇི་ཚོས། ཨ་ནི་དེ་ནས་ཕར་ཁོ་ཚོ་ཀལ་ཀ་ཏ་ཁུལ་ལ་ཡང་དབང་བསྒྱུར་བྱས་ནས། ད་དེང་སང་ང་ཚོ་བང་ལ་དེ་ཤི་དེ་ཚོ་ལབ་བསྡད་ཀྱི་ཡོད་རེད། སྔོན་མ་ཡིན་ན་དེའི་ས་ཁུལ་མང་ཆེ་བེང་གོལ་དང་དེ་ཚོ་མང་ཆེ་བང་ལ་དེ་ཤི་ཚོ་མང་ཆེ་ཀུཆ་བི་ཧར་ལབ་ཀྱི་རེད། ཀུཆ་བི་ཧར་ནས་ཡར་བརྒྱུད་ནས་བོད་ནང་ལོགས་ལ་དམག་མི་བཏང་འདུག་བ། བག་ཏི་ཡར་ཁིལ་ཇི་གིས་དམག་མི་10000བཏང་ཤག་དམག་མི་10000བཏང་ནས་1206ལ་ལབ་ཀྱི་ཡོད་རེད། ད་བོད་སིལ་བུ་ཐོར་བའི་སྐབས་དེ། དམག་མི་10000བཏང་ནས་མཐའ་མ་མར་ལོག་ཡོང་དུས་ཚང་མ་དམག་མི་100མ་གཏོགས་ལོག་ཡོད་མ་རེད། གཞན་པ་ཚང་མ་རྩ་མེད་བཏང་། ད་ཚང་མ་ལོག་ད་བོད་པས་རྩ་མེད་བཏང་ཡ་ཡིན་མ་རེད་དེ། ཡིན་ནའི་བོད་པས་ཀྱི་ཁོ་ཚོ་རི་སྒང་ལ་དམག་བརྒྱབ་མྱོང་མ་རེད་བ། དེ་མ་གཏོགས་ཅིག་གི་བག་ཏི་ཡར་ཁིལ་ཇི་གལ་སྲིད་དེ་དུས་བོད་ནང་སླེབས་ཐུབ་ཡོད་ན། འོ་ད་སངས་རྒྱས་ཀྱི་བསྟན་པ་བསྣུབས་ཡ་ལ་ཡ་ཁོས་ཅིག་བྱས་མེད་འགྲོ་བསམ་བསམ་འདྲ་བོ་ཅིག་གི་ཞེད་སྣང་ཆེན་པོ་ཞིག་རེད་ཤག་ག་རེ་ཟེར་ན། དེ་ཚོའི་གི་ཁ་ཆེ་ཚོ་ཡོང་བྱས་དེ་ཚོའི་དབང་སྒྱུར་བ་ཚོ་ཡོང་ནས་རྒྱ་གར་ནང་ལོགས་ལ་ཡ་ད་ལྟ་ཨོ་ཏན་ཏ་པུ་རི་ཟེར་ཡ་དང་། བི་ཀྲ་མ་ཤི་ལ་ཟེར་ཡ་དང་། ནཱ་ལནྡྲ་ཟེར་ཡ་དང་དེ་ཚོ་མང་ཆེ་བ་ཅིག་ནུབ་ཕྱོགས་ཁུལ་ལ་ཕར་ཏག་ཤ་ཤི་ལ་དེ་ཚོ་ཚང་མ་ལོག་མེད་པ་བཟོས་ར། དགོན་པ་ཚང་མ་གཏོར་ར། སློབ་གཉེར་བྱེད་ས་དགོན་པ་ཚང་མ་གཏོར། ད་དེ་ཡང་ནང་ཆོས་ཉམས་ཡ་དེ་འདི་གཅིག་པོ་རྒྱུ་མཚན་མ་རེད། ད་རྒྱུ་མཚན་གཞན་པ་མང་པོ་ཡོད་རེད་དེ། ཡིན་ནའི་གཏོར་བྱས་བོད་ནང་ལ་གལ་སྲིད་ཁྱོད་ཚོ་སླེབས་ཡོད་པ་ཡིན་ན་ནང་ཆོས་ཏན་ཏན་བག་ཏི་ཡར་ཁིལ་ཇི་གིས་ཏག་ཏག་བཟོས་ཡོད་ས་རེད་བསམ་བསམ་འདྲ་ཞིག་ཨ་ནི་དེ་དུས་ཙམ་པ་ཉམས་བསྡད་པའི་སྐབས་དེ་རེད་བ། ང་ཚོ་བསྟན་པའི་མེ་རོ་གསོ་རྒྱུ་རེད། ད་ག་ད་ཅིག་བཀའ་བརྒྱུད་དང་ས་སྐྱའི་གི་ཆོས་བརྒྱུད་འདི་ཚོ་གསར་པ་ཡོངས་གྲགས་ཡོངས་གྲགས་བྱས་བསྡད་པའི་སྐབས་དེ་བ། ད་དེ་དུས་ཕལ་ཆེར་བཀའ་བརྒྱུད་དང་ས་སྐྱའི་གི་འོང་རེད། ད་གསར་པ་སླེབས་འགྲོ་སླེབས་འགྲོ་སྐབས་ལ་རེད། རྗེ་མར་པའི་སྐབས་དེ་བ་ལ་དེ་འདྲའི་རབ་ཆགས་དེ་གོ་དེ་འདྲའི་གི་གནས་སྟངས་དེ་རེད་བྱུང་ཤག་དེ་ཚོ་ཆ་ང་དེ་ང་ཚོའི་སློབ་དེབ་ནང་ལ་སྦྱང་གི་ཡོད་མ་རེད། རྒྱ་གར་མཉམ་དུ་འབྲེལ་བ་བཤད་དུས་ཙམ་པ་དེ་ཚོ་རྒྱ་གར་ལ་བཤད་ཐུབ་པ་ཡིན་ན་ཁེ་ཕན་བྱུང་གི་འདུག་ཁོ་རང་བཞིན་གྱི་འབྲེལ་བ་ཞིག་བཏགས་ཐུབ་ཀྱི་འདུག་བ། དེ་ནས་བོད་པ་དང་སོག་པོ་འབྲེལ་བ་བྱུང་བ་རེད་བ། སོག་པོ་འབྲེལ་བ་བྱུང་1247ཟེར་བ་ལ་ཡ། ཨ་ནི། གོ་ས་ད་ལྟ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་དང་ཨ་ནི་ཀུབ་ལའི་ཁཱན་གྱི་པཱ་ལགས་འདུ་ཆེན་འབྲེལ་བ་ཆགས། ཨ་ནི་འདིའི་རྗེས་ལ་འགྲོ་མགོན་ཆོས་རྒྱལ་འཕགས་པ་དང་ཨ་ནི་ཀུབ་ལའི་ཁཱན་འབྲེལ་བ་ཆགས་བྱས། ཨ་ནི་བོད་ནང་ལོགས་ལ་ཡ་འཛིན་སྐྱོང་བྱེད་སྟངས་དེ་དཔོན་ཆེན་ཟེར་ཡ་ལམ་ལུགས་དེ་འདུག་ཕྱིར་འགོ་བཙུགས་པ་རེད། ས་སྐྱའི་སྐབས་དཔེ་ས་སྐྱ་པའི་སྐབས་ལ་དཔོན་ཆེན་ཟེར་ཡ་ལམ་ལུགས་དེ་འདྲ་འགོ་བཙུགས་བྱས་གཅིག་སྟོང་ད་ག་འདྲ་368བར་དུ་རྒྱ་ནག་དེ་ག་ཚོད་རེད། དཔོན་ཆེན་ཟེར་ཡ་དེ་འགོ་བཙུགས། དེ་ནས་ཀུབ་ལའི་ཁཱན་གྱིས་གཞི་ནས་རྒྱ་ནག་དབང་བསྒྱུར་བྱས་པ་རེད། 1271ད་ཁ་ཤས་78ཟེར་གྱི་འདུག་དེ་ཡིན་ན་མང་ཆེ་བ་ཅིག་1271རེད། བྱས་ཙང་1271ནས་བྱས་ནས་1368བར་དུ་རྒྱ་ནག་དེ་དབང་བསྒྱུར་བྱེད་མཁན་དེ་ཀུབ་ལའི་ཁཱན་དང་ཀུབ་ལའི་ཁཱན་གྱི་སྲས་ཚོས་ཀྱིས་དབང་བསྒྱུར་བྱས་པ་རེད། ར་ཡིན་ནའི་བོད་དེ་དཔེ་ས་སྐྱ་པས་ཀྱིས་འཛིན་སྐྱོང་བྱས་བསྡད་འདུག་བ། ད་དེ་ལོ་རྒྱུས་ཀྱི་གནས་བབ་ཚོ་དེ་ཤེས་དགོས་ཡ་གལ་ཆེན་པོ་རེད། ར་འདུག་བཞིན་རེད། ད་1368ལ། ད་1271ནས་བྱས་ནས་1368བར་དུ་ཨ་ནི་སོག་པོས་ཀྱིས་རྒྱ་ནག་དབང་བསྒྱུར་བྱས་པའི་དུས་ཡུན་འདི་ལ་ཨ་ནི་བོད་པའི་སྐད་ནང་ལ་ཡོན་རྒྱལ་རབས་ཟེར་ལབ་ཀྱི་ཡོད་རེད། རྒྱ་མི་ཁོང་ཚོ་དེ་གི་ཡུའན་ཌའི་ནེ་སི་ཊི་ལབ་ཀྱི་འདུག་བ། འོ་འདི་སོག་པོས་ཀྱིས་རྒྱ་ནག་ཞིག་ཟིན་བསྡད་པའི་སྐབས་དེ་རེད། སོག་པོ་དེ་སྔོན་ལ་ཡོད་རེད། སོག་པོ་དེ་རྗེས་ལ་ཡོད་རེད། 1368ལོ་ལ་ཨ་ནི་མིང་འདི་ག་དེ་གི་སོག་པོ་སྟོབས་ལོག་བརྒྱབ་པ་རེད། མིང་འདི་ག་དེ་རྒྱ་མི་རིགས་རང་རེད། རྒྱ་མི་རིགས་ཧན་མི་རིགས་ཟེར་ཡ་ཞིག་འདུག་བ། འོ་དེ་ག་དེ་དེ་རང་རེད། ཁོང་ཚོས་1368ནས་བྱས་ནས་1644བར་དུ། ད་ཁྱེད་ཚང་ལ་ངག་ཐོག་འཇུས་བསྡད་ཡོད་རེད་བ། ངས་བཤད་ཡ་འདུག་དོ་སྣང་ཡོང་གི་འདུག་བས་ཏེ། ཨ་ནི་ངས་གྲངས་ཀ་མང་པོ་ལབ་དུས་ཙམ་པ་ཁྱོད་ཚོ་དེ་ནས་མར་འགྲོ་དུས་ཙམ་པ་གྲངས་ཀ་ཚང་མ་མིག་རྒྱུ་བཏང་ཚར། ལོ་དང་དེ་ཚོ་ལབ་ཡ་འདུག་ངས་སློབ་སྦྱོང་བྱས་ནས་ཁྱེད་རང་ཚོར་ལབ་ཀྱི་ཡོད་རེད། ཁྱོད་ཚོ་ནང་ལོགས་ལ་ཐོ་རྒྱབ་མཁན་ཤོག་གུ་གཅིག་ཤོག་གུ་འཁྱེར་བསྡད་མཁན་གཅིག་གཉིས་འདུག་བས། བོད་པའི་ཕྲུ་གུ་ཚོ་ཐམས་ཅད་མཁྱེན་པ་རེད་བ། ལམ་སང་ཤེས་འགྲོ་གི་རེད། ང་ཚོས་གཅིག་ལབ་ནས་ཐེངས་མ་གཅིག་ལབ་པ་དང་ཁྱེད་ཚོ་ཤེས་འགྲོ་གི་རེད་བ། ཐོ་ཚོ་ད་རྒྱབ་དགོས་ཡ་ཁོ་རང་ཡོད་མ་རེད། བྱས་ཙང་། མིང་འདི་ག་འདི་རྒྱ་ནག་ལ་ཡ་1368ནས་ཕྱིན་ནས་1644བྱས། འདིའི་བར་ལ་བོད་ནང་ལོགས་ལ། ཨ་ནི་ཕག་མོ་གྲུ་པའི་ལོ་100སྐོར་བྱས། ཡང་སློབ་དེབ་ནང་སྦྱང་གི་ཡོད་རེད་བ། བོད་པའི་བྱུང་རབས་ནང་ལ། རིན་སྤུངས་པའི་ལོ་100སྐོར་བྱས། ཨ་ནི་སྡེ་པ་གཙང་པའི་ལོ་100སྐོར་བྱས་ནས་1642བར་དུ་ཟིན་པ་རེད། 1642ལོ་ལ། ཨ་ནི་རྒྱལ་བ་སྐུ་ཕྲེང་ལྔ་པས་བོད་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས་པ་རེད་བ། ད་ཁོ་ཚོ་ལོ་རྒྱུས་བཤད་ན་གཉིད་ཁུག་འགྲོ་དགོས་ཟེར་ད། དེ་ཚོ་མ་ཤེས་ན་མི་གཞན་པ་ལ་བཤད་ཡ་ཡོད་མ་རེད་ད་ཁྱེད་ཚོ། སོ་སོ་གནས་ཚུལ་མ་ཤེས་ན་མི་གཞན་པ་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། ང་ཡང་དེ་འདྲ་ཁ་རྒྱག་པ་བྱས་ནས་པག་པག་པག་བཤད་དེ་སློབ་སྦྱོང་མང་པོ་བྱས་ནས་མི་ལ་ཕར་བཤད་ཡ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེབ་ཀློག་མིའི་རྩ་ནས་ཉན། འོ་འདུག་བྱས་བྱས་གང་ཐུབ་ཐུབ་ཅིག་བྱེད་དགོས་པ་རེད། བྱས་ཙང་ངས་བྱུང་རབས་བཤད་ཡ་དེ་ག་རེ་ཟེར་ན་ང་ཚོ་རྒྱ་ནག་མཉམ་དུ་རྩོད་པ་དེ་དེ་ཚོ་སྒང་ལ་ཐུག་གི་ཡོད་རེད། དེ་ཚོ་ཕར་རྒྱ་མི་མཉམ་དུ་སློབ་མ་ཚོ་ཐུག་པ་ཡིན་ནའི་བཤད་ཡ་དགོས་རེད། དཔོན་རིགས་ཐུག་པ་ཡིན་ནའི་བཤད་ཡ་དགོས་རེད་བ། གཞུང་ལ་ཡིན་ནའི་བཤད་ཡ་དགོས་རེད་བ། དེ་ཡིན་དུས་འདི་བྱས་ནས་ངས་ཆེད་མངགས་འདི་བྱས་ནས་ཞུ་བསྡད་ཀྱི་ཡོད། དུས་ཚོད་ཏོག་ཙམ་ཡོད་ནའི་ཉོབ་ཏོག་ཙམ་ཉོབ་ཏོ་བཟོ་འདྲ་ཞིག་ཡོད་པ་ཡིན་ནའི་འདི་བྱས་ནས་ཞུ་དགོས་ཡ་རྒྱུ་མཚན་འདྲ་བོ་དེ་འདུག་སེ་རེད། དེ་ཡིན་དུས། ཨ་ནི་བོད་འདི་1642ལོ་ལ་ཡང་རྒྱལ་བ་སྐུ་ཕྲེང་ལྔ་པས་ཀྱི་ཆོས་སྲིད་གཉིས་ཀྱི་མཛད་འགན་བཞེས། འདིའི་གི་ལོ་གཉིས་ཀྱི་རྗེས་ལ། ཨ་ནི་མིང་འདི་ག་དེ་སྟོབས་ལོག་རྒྱག་རེད། མིང་སྟོབས་ལོག་རྒྱག་མཁན། ཤེས་ཀྱི་ཡོད་པས། ཆིང་འདི་ག་དེ་རེད། ཆིང་ཟེར་ཡ་དེ་ཚོ་མན་ཇུ་རེད། མན་ཇུ། མན་ཇུ་རི་ཡ་ཟེར་ཡ་ཞིག་འདུག་བ། དེ་པེ་ཅིང་གི་བྱང་ངོས་ལ་ཡར་འཁེལ་གྱི་ཡོད་རེད། ད་ཨུ་རུ་སུ་གི་ས་མཚམས་ལ་ཡར་འཁེལ་འགྲོ་བ་རེད། འོ་འདི་ག་དེ་མན་ཇུ་འདི་ག་དེ་གི་ཟིན་ནས་མན་ཇུ་འདི་ག་དེ་གི་1644ནས་བྱས་ནས་1911བར་དུ་ཟིན་པ་རེད། རྒྱ་ནག་འདིའི་བར་དེ་བོད་ནང་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་རྗེས་ད་ད་ལྟ་བར་དུ་རྒྱལ་བ་སྐུ་ཕྲེང་14པའི་གི་གཞུང་ཟིན་བྱས་ཕེབས་པ་རེད་བ། དེ་ཡིན་དུས་ཙམ་པ་སྤྱི་ཡོངས་ནས་ང་ཚོས་ཅིག་ག་རེ་ཟེར་དགོས་རེད། Comparative History བྱུང་རབས་བསྡུར་ནས་བལྟས་པ་འདྲ་བོ་ཕྱིན་པ་ཡིན་ནའི་དེ་ཚོ་ཕྲན་ཁ་དེ་དེ་འདྲས་ཅིག་བཤད་ཡ་ཡོད་པ་ཡིན་ནའི་རྒྱལ་ཁབ་གཞན་པ་གི་མི་ལ་ཡང་འགྲེལ་བཤད་རྒྱག་དགོས་དུས་སྔ་མོ་བོད་དེ་རང་བཙན་རེད་ད། རྒྱ་ནག་གི་འོག་ལ་གནས་ཡོད་མ་རེད་ད་ལབ་ཚོ་ཁུངས་དེ་དེ་འདྲས་ཕྱིན་སྐྱེལ་དགོས་པ། དེ་ཡིན་དུས་དེང་སང་ངས་དེབ་གཉིས་འཁྱེར་ནས་འགྲོ་གི་ཡོད་ཟེར་ནས་ལབ་བསྡད་ཀྱི་ཡོད། དེ་ནི་དེབ་གཉིས་དེ་སྐོར་ལ་ང་ཚོ་འགྲེལ་བཤད་དེ་བཞིན་གཞུང་མང་དཔེ་མཛོད་དེ་ཚོ་ལ་ཏོག་ཙམ་བཞག་ན་བསམ་གྱི་འདུག་སློབ་གྲྭའི་དཔེ་མཛོད་ཚོ་ནང་ལ་ཡ། དེ་བཞིན་ད་བྱུང་རབས་ཀྱི་སྒང་ལ་ད་ང་ཚོའི་ད་ལྟའི་གི་བཀའ་ཤག་གི་སྲིད་བྱུས་ཅིག་ཡོད་རེད་བ། སྤྱིར་བཏང་གི་དབུ་མའི་ལམ་རེད། དབུ་མའི་ལམ་ཟེར་དུས་ཙམ་པ་དབུ་མ་ཟེར་དུས་དཀྱིལ་ལབ་ཀྱི་ཡོད་རེད། དཀྱིལ་ལབ་དུས་ཙམ་པ་ལ་མཐའ་མེད་པའི་གི་དཀྱིལ་ཡོང་ཡ་ཡོད་མ་རེད་བ། ཡོད་རེད་ཡོད་མ་རེད། མཐའ་མེད་པའི་དཀྱིལ་ཡོང་ཡ་མེད་དུས་ཙམ་པ་ལ་ཨ་ནི་མཐའ་ལ་ངོས་འཛིན་ཞིག་དགོས་ཀྱི་འདུག་མཐའ་ལ་ངོས་འཛིན་མེད་ན་ཨ་ནི་དབུ་མ་འདི་ལ་ཡང་ནུས་པ་ཡོང་གི་མི་འདུག་ཡང་མེད་ན་གདེང་འཇོག་ཡོང་གི་མི་འདུག་བྱས་བྱས་འདུག་བཞིན་བཤད་ཀྱི་ཡོད་རེད། ད་འདི་རྒྱུ་མཚན་ད་ལྟ་སྟངས་ཀྱི་ཐོག་ནས་རེད་བ། བྱས་ཙང་ངས་བྱུང་རབས་བཤད་དགོས་ཡ་ལོ་རྒྱུས་བཤད་དགོས་ཡ་དེ་རྒྱུ་མཚན་བཞི་ཡོད། གཅིག་དེ་རྒྱ་ནག་ལ་གོ་བརྡ་སྤྲད་དགོས་ཀྱི་འདུག་བོད་ཀྱི་ལོ་རྒྱུས་དེ་རྒྱ་ནག་འགོ་ཁྲིད་ཁ་ཤས་ཅིག་གིས་འདོད་པ་གཞིར་བཟུང་བྱས་ནས་འགྱུར་བ་བཏང་ན་འགྲིག་གི་མ་རེད་ད། འཁྱོག་བཤད་བྱས་ན་འགྲིག་གི་མ་རེད་བྱས་ནས་འདི་ནན་པོ་བྱས་ནས་བཤད་ཀྱི་ཡོད་རེད་ད། ཁོང་ཚོས་ཁ་ཐུག་ཉན་གྱི་ཡོད་མེད་དེ་ང་ཚོ་ཧ་གོ་གི་རེད་བ། Resolve Tibet Act དེ་ཨ་རི་གི་ཁྲིམས་གཏན་འབེབས་བྱས་ཚར་དུས་སྐད་ག་ཚོད་ཤོར་སོང་། དེ་བྱུང་ཙམ་པ་ལ་གནད་འགག་མང་པོ་ཆགས་བསྡད་ཡོད་རེད། བྱས་ཙང་དང་པོ་དེ་རྒྱ་ནག་ལ་གོ་བརྡ་སྤྲད་ཡ། གཉིས་པ་དེ་རྒྱལ་སྤྱིའི་སྤྱི་ཚོགས་ལ་གོ་བརྡ་སྤྲད་དགོས་འདུག་ད་དེང་སང་ང་ཚོ་རྒྱལ་ཁབ་མང་པོ་ནང་འགྲོ་གི་ཡོད་རེད། རྒྱལ་ཁབ་སོ་སོ་སོའི་ཕྱི་སྲིད་ལས་ཁུངས་ཚོ་ཐུག་གི་ཡོད་རེད། གྲོས་ཚོགས་འཐུས་མི་ཐུག་གི་ཡོད་རེད། འཛིན་སྐྱོང་གི་མི་ཐུག་གི་ཡོད་རེད། བོད་ཀྱི་གནད་དོན་འགྲེལ་བཤད་རྒྱག་གི་ཡོད་རེད། འགྲེལ་བཤད་རྒྱག་པའི་སྐབས་ལ་ཡང་ང་ཚོས་ལོ་རྒྱུས་ཀྱི་གནས་བབ་དེ་ལ་ངོས་འཛིན་དགོས་ཀྱི་འདུག་བྱས་ནས་ཁོང་ཚོ་ལ་བཤད་བསྡད་ཀྱི་ཡོད་རེད། འདི་བཤད་པའི་སྐབས་དེ་དང་པོ་དེ་ག་རེ་ལབ་དགོས་རེད་ཟེར་ན། དཔེར་ན་ཁྱེད་རང་ཚོས་ཀྱིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་ལབ་པ་ཡིན་ན། ཨ་ནི་རྒྱལ་སྤྱིའི་ཁྲིམས་དང་འགལ་གྱི་འདུག་ད། འགལ་གྱི་ཡོད་རེད་ད་ཟེར་ནས་ང་ཚོས་ལབ་ཀྱི་ཡོད། If you keep repeating the statement that Tibet is part of People's Republic of China, then you are going against international law. དེ་ལབ་ཀྱི་ཡོད། ད་འདི་ལབ་པ་གཅིག་པོ་ཕན་གྱི་མི་འདུག་འགྲེལ་བཤད་རྒྱག་དགོས་རེད་བ། ག་འདྲས། How? འདི་ལབ་དུས་ཙམ་པ་ལ་རྒྱལ་སྤྱིའི་ཁྲིམས་དང་ག་འདྲས་འགལ་གྱི་ཡོད་རེད་ལབ་པ་ཡིན་ན། ད་ད་ལྟའི་གི་གནས་སྟངས་ལ་དཔེ་བཞག་ནས། དེང་སང་ར་ཤི་ཡ་གིས་ཡུཀ་རེན་དབང་བསྒྱུར་བྱེད་ཀྱི་འདུག་བ། By force, Russia is invading Ukraine. འདི་ད་ལྟ་བྱུང་བསྡད། 74 years ago, ལོ་74སྔོན་ལ་ཡང་ཨ་ནི་བོད་ནང་ལོགས་ལ་རྒྱ་ནག་གིས་བཙན་འཛུལ་བྱས་པ་རེད་བ། ང་ཚོ་དང་དམར་པོའི་གཞུང་གི་བར་ལ་ཡིག་ཆ་གཅིག་མ་གཏོགས་ཡོད་མ་རེད། དོན་ཚན་17ཟེར་ཡ་དེ་རེད། དོན་ཚན་17ཟེར་ཡ་དེ། བྱས་ཙང་དོན་ཚན་17འདི་ཨ་ནི་འདི་ང་ཚོ་ལ་བཙན་འོག་ཐོག་ནས་བཞག་བཅུག་པ་རེད་བ། Under the use of force, under the threat of force. ང་ཚོ་ཨིན་ཇི་ནང་བྲིས་སོང་བ། Under duress དེ་འདྲ་བྲིས་ཀྱི་རེད་བ། གལ་སྲིད་ས་ཡིག་མ་བརྒྱབ་ན་བོད་ལ་ཡང་དྲག་པོའི་དབང་བསྒྱུར་བྱེད་ཀྱི་ཡིན་ཟེར་ནས་སྡིགས་ར་བསྐུལ་བའི་སོང་ཙང་ཨ་ནི་ས་ཡིག་རྒྱག་པ་བྱུང་བ་རེད་བ། དེ་ཡིན་དུས་ཙམ་པ་ཆབ་མདོ་ལ་ཡང་1950ཐམ་པའི་ཕྱི་ཟླ་10པའི་ཚེས་5ལ་ཡང་དམག་རྒྱབ་ཡ་དེ་ཡང་དྲག་པོའི་ཐོག་ནས་དམག་རྒྱབ་པ་རེད་བ། བྱས་ཙང་ཡུཀ་རེན་དང་མཉམ་དུ་བསྡུར་ནས་དེང་སང་འགྲེལ་བཤད་བརྒྱབ་པ་ཡིན་ན་ནི་གོ་བདེ་པོ་ཡོད་རེད། རྒྱལ་སྤྱིའི་གི་ཁྲིམས་འདི་དམག་ཆེན་གཉིས་པའི་ཚར་བའི་རྗེས་ལ། མཉམ་འབྲེལ་རྒྱལ་ཚོགས་བཙུགས་ཚར་བའི་རྗེས་ལ། ད་notion of statehood, notion of nation ཟེར་ཡ་ཚོ་དེ་ དེ་ཚོ་ཕྲན་ག་རྒྱལ་ཁབ་ཟེར་ཡ་ཅིག་དེ་འདྲ་ཅིག་ངོས་འཛིན་བྱེད་པ་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་མེད་དེ་དུས་ནས་བཟོས་པ་རེད་པ། རྒྱལ་སྤྱིའི་གི་ཁྲིམས་ཟེར་ཡ་ཚོ་དེ་དུས་ནས་གཅིག་རང་རེད་མ་གཏོགས་གཅིག་གི་གཉིས་ཡོད་མ་རེད་པ། སྔོན་མ་བོད་ལ་རྒྱ་ནག་བཙན་འཛུལ་བྱས་པའི་སྐབས་ལ་རྒྱལ་སྤྱིའི་ཁྲིམས་ད་ག་རང་རེད། ད་ལྟ་ཡུཀ་རེན་བཙན་འཛུལ་བྱས་པའི་སྐབས་ལ་རྒྱལ་སྤྱིའི་ཁྲིམས་ད་ག་རང་རེད། ད་ཡུཀ་རེན་འདི་ཡོ་རོབ་ནང་ཚུད་ཁོ་རང་ཚོའི་འགོ་ཁྲིད་དེ་ལ་རྡུང་ཡོང་གི་ཡོད་དུས་ཚང་མ་ལོག་སྐད་ཤོར་གི་འདུག་བ། ང་ཚོ་སྔོན་མ་དོ་སྣང་མ་བྱུང་བ་རེད་བ། ད་འཛམ་བུ་གླིང་གི་བོད་དབང་བསྒྱུར་བྱེད་དུས་ཙམ་པ་ལ་ཀོ་རི་ཡན་ཝར་གྱི་འགྲོ་བསྡད་ཀྱི་ཡོད་རེད་བོད་སྐད་ལ། 1950་ཙམ་པ་ལོག་ལ། དེ་ཡིན་དུས་ཙམ་པ་ལ་རྒྱ་ནག་མཉམ་དུ་ང་ཚོ་ཡིག་ཆ་གཅིག་མ་འདུག་དེ་ཡང་ང་ཚོ་ལ་ཡང་བཙན་དབང་ཐོག་ནས་བཞག་བཅུག་ཡོད་རེད། Which under international law should be null and void. དེ་ནུས་མེད་ཆགས་དགོས་རེད། དེ་ཡིན་དུས་ད་ཡུཀ་རེན་དང་ང་ཚོ་བོད་ཀྱི་དཔེ་སྦྱར་ནས་བཤད་ཡོང་དུས་ཁོ་ཚོ་ལ་འཇུག་པོ་འགྲོ་ཆབ་སྲིད་པ་ཚོ་ལམ་སང་མགོ་ཚོས་ཀྱི་རེད། འོ་འདུག་བྱས་བྱས་གཅིག་འདི་ལབ་ཀྱི་ཡོད། ད་གཉིས་པ་འདི། ཁྱེད་རང་ཚོ་གི་ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ལབ་ཀྱི་འདུག At the behest of the Chinese government. རྒྱ་ནག་གཞུང་གིས་ཁྱེད་རང་ཚོ་འདི་ལབ་དགོས་ཡོད་ལབ་དུས་ཨ་ནི་ཁྱོད་ཚོ་གིས་ནེ་ཙོ་ནང་བཞིན་བྱས་ནས་ཨ་ནི་ཀྲོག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 ་ལབ་བསྡད་ཀྱི་ཡོད། ཁོང་ཚོ་རྒྱལ་ཁབ་ཚོ་ལབ་བསྡད་ཀྱི་འདུག་ཕྱོགས་གཞན་པ་ཅིག་ནས་ཁོང་ཚོས་ག་རེ་ལབ་ཀྱི་ཡོད་ཟེར་ན། རྒྱ་ནག་རྒྱལ་བ་རིན་པོ་ཆེ་གི་སྐུ་ཚབ་དང་ཨ་ནི་རྒྱ་ནག་གཞུང་གི་བར་ལ་ཡ་ཨ་ནི་འབྲེལ་མོལ་བྱེད་ཡ་ལ་རྒྱབ་སྐྱོར་ཡོད་ཟེར། པོ་ཟི་ཤན་འདི་གཉིས་གཉིས་ཟིན་གྱི་ཡོད་རེད། International community འདི་ཡ་free loving world གི་རང་དབང་ཡོད་མཁན་རྒྱལ་ཁབ་ཚོས་འདི་ལབ་ཀྱི་ཡོད་རེད། ད་འདི་ལབ་དུས་ཙམ་པ་ལ་ང་ཚོས་ག་རེ་ལབ་དགོས་ཟེར་ན། འདི་པོ་ཟི་ཤན་འདི་གཉིས་གཉིས་ཟིན་དུས་ཙམ་པ་ལ་you are contradicting yourself. སོ་སོ་སོ་ལ་འགལ་ཟླ་བྱེད་ཀྱི་འདུག་འགལ་ཟླ་ག་འདྲ་ཞིག་བྱེད་ཀྱི་ཡོད་ཟེར་ན། ཕྱོགས་གཅིག་ནས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཆ་ཤས་རེད་ཟེར་ནས་རྒྱ་ནག་ལ་ལེ་ཇི་ཊི་མེ་སི་དེ་སྤྲད། ར་ཕྱོགས་གཞན་པ་གཅིག་ནས་ཡང་བོད་པ་ཚོ་ལ་ཡ་གཅིག་ཨེ་པི་སི་བྱེད་ཡ་ཆེད་དུ་གཅིག་འབྲེལ་མོལ་ལ་ཡ་རྒྱབ་སྐྱོར། འབྲེལ་མོལ་ཡོང་བ་ལ་ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་ཡིན་པ་ངོས་ལེན་བྱས་མེད་ན། རེད་བ། ཨ་ནི་འབྲེལ་མོལ་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། Where is the reason for China to come and negotiate with us when the whole world keeps repeating the statement that Tibet is part of PRC? རྒྱུ་མཚན་དེ་ཧ་གོ་གི་འདུག་བས། འགྲོ་གི་འདུག་བས། ལོ་ཇིག་འདུག་བས་དེ་ལ། བྱས་ཙང་མི་ལ་ཕར་འགྲེལ་བཤད་རྒྱབ་དུས་ཙམ་པ་འདི་འདྲའི་འགྲེལ་བཤད་རྒྱབ་ཐུབ་དགོས་ཀྱི་འདུག་བ། ཨ་ནི་ཁྱོད་རང་ཚོ་ནེ་ཙོ་མ་བྱེད་རོགས་བྱེད། ཨ་ནི་བོད་ཀྱི་བྱུང་རབས་ཀྱི་དེབ་དེ་ཚོ་འཁྱེར་བྱས་ཨ་ནི་ཁོ་ཚོར་སྤྲད་ཀྱི་ཡོད་ད། ཀློགས། དེབ་དེ་ག་དེ་ཀློག་བྱས་ཨ་ནི་ཐག་གཅོད་བྱས་ནས། དེ་མ་གཏོགས་གཅིག་གིས་ཁྱེད་རང་ཚོ་རྒྱ་ནག་དང་མཉམ་དུ་ཁ་མཐུན་བཟོ་རོགས་ཆགས་འགྲོ་གི་འདུག་བ། You become complicit in China's design. དེ་གཅིག་ལབ་ཀྱི་ཡོད་རེད། ད་གསུམ་པ་གཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཨ་ནི་ཁྱེད་རང་ཚོས་ག་ཚོད་རྒྱ་ནག་གཞུང་གིས་བོད་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ཟེར་ནས་རྒྱལ་ཁབ་གཞན་པ་ཚང་མ་ལབ་བཅུག་གི་འདུག་ཨ། སོག་པོ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་རེད་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། མན་ཇུ་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཡུ་གུར་ག་རེ་བྱས་ནས་ལབ་བཅུག་གི་ཡོད་མ་རེད། ཡུ་གུར་ཟེར་ཡ་དེ་དེང་སང་རྒྱ་མི་གི་ཤིན་ཅང་ཟེར་ཡ་དེ་དེ་ངས་ང་ཚོས་ཐ་སྙད་གཞན་བེད་སྤྱོད་བཏང་མེད། བོད་ལ་ཤིས་ཙང་ཟེར་ལབ་བཅུག་གི་འདུག་ཨ། འོ་འདུག་བྱས་ནས་འདི་ལབ་དུས། ད་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན། The Chinese government knows that they have no legitimacy of their rule in Tibet. བོད་ནང་ལ་ཡང་མངའ་དབང་བསྒྱུར་ཡག་གི་ཁྲིམས་མཐུན་གྱི་གནས་བབ་མེད་པ་དེ་རྒྱ་ནག་གཞུང་ཁོ་རང་ཚོས་ཤེས་ཀྱི་ཡོད་དུས། So what they are trying to do is try to seek the legitimacy from the international community. རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ངོས་ལེན་ཡོང་བྱས་ཨ་ནི་འདི་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་ལབ་ཡག་གི་ཐབས་ཤེས་དེ་བྱེད་ཀྱི་འདུག་བ། དཔེར་ན་དེང་སང་འདྲ་པོ་ཕྱིན་པ་ཡིན་ན་ངས་རྡ་རམ་ས་ལ་ཡིན་ན་ལྡི་ལི་ཡིན་ན་ག་པར་ཡིན་ཅིག་ལ་ཡ་རྒྱ་ནག་སྐོར་གཏམ་བཤད། མི་ཌི་ཡ་ལ་ཨིན་ཊར་བིའུ་སྤྲད་པ་ཡིན་ན་རྒྱ་ནག་གཞུང་ནས་རེ་སི་པོན་སི་ཅིག་བྱས་ཡོང་གི་རེད། སྐབས་རེ་སྐབས་རེ། བྱས་ཡོང་དུས་ཙམ་པ་ཁོང་ཚོས་དང་པོ་ག་རེ་ལབ་ཀྱི་རེད། ཨོ་བཙན་བྱོལ་བོད་གཞུང་འདི་འཛམ་བུ་གླིང་གི་རྒྱལ་ཁབ་ཅིག་ཡང་ངོས་ལེན་ཡོད་མ་རེད་ཟེར། That is how they try to justify it. ར་དེ་ཡིན་དུས་ཙམ་པ་རྒྱལ་སྤྱིའི་སྤྱི་ཚོགས་ཁྱེད་རང་ཚོ་ཚང་མ་ལོག་གི་རྒྱ་ནག་གི་བཤད་ལབ་པ་ནང་བཞིན་བྱས་ནས་ནེ་ཙོ་ནང་བཞིན་བཤད་དུས་ཙམ་པ་རྒྱ་ནག་ལེ་ཇི་ཊི་མེ་སི་རག་འགྲོ་གི་འདུག་ཁ་ཤས་ཀྱིས་རྒྱལ་ཁབ་ཁ་ཤས་ཀྱིས། Oh, we are neutral ལབ་རེད། དེ་ན་ང་ཚོས་ལབ་ཀྱི་ཡོད། If you are neutral, then why do you have to take a position on Tibet in the first place? ནིའུ་ཊྲལ་ཡིན་ན་ཕྱོགས་གཉིས་ཀ་ཕྱོགས་མ་བྱས་བྱས་བསྡད་དགོས་རེད། བར་གནས་བསྡད་ཀྱི་ཡོད་ན། འོ་དེ་ཚོ་ཡིན་ནའི་འདུག་ཅིང་བཤད་ཅིག་ད་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ལ་འདི་ཏོག་ཙམ་ཤུགས་ཆེ་ཞིག་གང་ལྟར་རྒྱ་ནག་ལ་ཡང་ང་ཚོས་འབྲེལ་མོལ་བྱེད་དཀའ་རྙོག་སེལ་ཐུབ་ཡ་ཡིན་ན་སེལ་དགོས་རེད། དེ་འདྲ་ཅིག་སེལ་མ་ཐུབ་པ་ཅིག་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲོ་དགོས་རེད། ད་རྒྱལ་སྤྱིའི་སྤྱི་ཚོགས་ལ་འདི་འབྲེལ་བ་ག་ཚོད་འགྲེལ་བཤད་ཤུགས་ཆེ་ཆེ་ཆེ་ཞིག་ང་ཚོ་མང་ཞིག་གིས་བརྒྱབ་པ་ཡིན་ན་ཁོ་རང་གི།